རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ངའི་པཱ་ལགས་ནས་བརྩམས་གནང་བའི་སྙན་ཚིག་དེ་རིང་གསུམ་བཅུའི་ཉིན་མོ་ཞེས་པ་ཞིག་ཁྱེད་རྣམ་པ་ལ་ཡ་གྱེར་འདོན་ཞུ་རྒྱུ་ཡིན། དེ་རིང་གསུམ་བཅུའི་ཉིན་མོ། ལོ་ངོ་60་ལྷག་གི་དེ་རིང་གི་ཡར་སྔོན་ན། ཧི་མ་ལ་ཡའི་རི་རྒྱབ་ཀྱི་ཕ་རོལ་ན། སྦྲང་དཀར་རྩམ་པའི་དྲི་བསུང་འཐུལ་ཞིང་། མ་ཎི་ཡིག་དྲུག་གི་དབྱངས་རྟ་གྱེར་བའི། བཙན་པོའི་གདུང་རྒྱུད་ཀྱི་ཕ་ཁྱིམ་ཞིག་རྩྭ་ཐང་གི་མེ་ཏོག་དང་ཆུ་ཕྲན་གྱི་ཀུ་ཅོ། ལུ་གུ་ཡི་འབའ་སྒྲ་ལྷན་དུ་ཞི་བདེ་དང་ལྷིང་འཇགས་ཀྱི་འཛུམ་ཤིག་གེར་གནས་པའི་དུས་དེར། དེ་རིང་གསུམ་བཅུའི་ཉིན་མོར། གདུག་རྩུབ་དང་གཡོ་སྒྱུ་ཡིས་ཁེངས་པའི་རྒྱ་དམར་གྱིས་ངའི་བླ་མ་རྒྱལ་བ་ཡིད་བཞིན་ནོར་བུ་བཙན་ཁྲིད་དང་ཁོང་ལ་བསླུ་བྲིད་ཀྱི་ངན་ཇུས་བཤམས་པའི་མུན་ནག་གི་ཉིན་མོ་ཞིག་དེ་རིང་གསུམ་བཅུའི་ཉིན་མོ། ཉི་མ་ལྷ་སའི་ལྷིང་འཇགས་ཀྱི་ཁོར་ཡུག་ཀི་སྒྲ་དང་ཟིང་འཁྲུག་གིས་ཁེངས་པའི་ཉིན་མོ། བླ་མ་དང་གྲྭ་པ། དཔོན་པོ་དང་མི་སྐྱ་སོགས་རྒན་གཞོན་བར་གསུམ་མ་གྲོས་བསམ་པ་གཅིག་མཐུན་གྱིས་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་ཕྱྭ་སྲུང་སྐྱོབ་ཆེད་འཇིགས་ཞུམ་སྤུ་ཙམ་མེད་པར་རང་ཉིད་ཀྱི་ཚེ་སྲོག་ཡོད་ཚད་བློས་གཏོང་གིས་དགྲ་བོའི་མདུན་དུ་བྲང་ཁོག་བརྡུངས་ཤིང་རྐང་པའི་རྡིག་སྒྲ་ས་ལ་བརྡབས་བཞིན་མེ་མདའི་ཁ་རྩེར་སྙིང་ག་གཏད་དེ། ལག་ངར་གྱི་མུར་རྫོག་དགུང་དུ་གཡོ་བའི་གངས་ཅན་པའི་སྙིང་སྟོབས་ལོ་རྒྱུས་སུ་བཀོད་པའི་ཉིན་མོ་ཞིག་དེ་རིང་གསུམ་བཅུའི་ཉིན་མོ། ཕོ་བྲང་པོ་ཏཱ་ལའི་གསེར་གྱི་རྒྱ་ཕིབས་ལ་མེ་སྒྱོགས་ཀྱི་དུ་ཞགས་འཁྲིགས་པའི་ཉིན་མོ། ནོར་གླིང་ཕོ་བྲང་གི་གསེར་གྱི་བཞུགས་ཁྲི་སྟོང་སང་སང་དུ་ལུས་པའི་ཉིན་མོ། སྤྱན་རས་གཟིགས་ཁོང་གི་ཞབས་རྗེས་རི་བོ་ཧི་མ་ལ་ཡར་འཁོད་ཅིང་། ལྷ་ལྡན་གྲོང་ཁྱེར་ལ་གྱེས་ཕྱག་ཕུལ་ཞིང་སྤྱན་ཆབ་བསིལ་བའི་ཉིན་མོ་ཞིག་དེ་རིང་གསུམ་བཅུའི་ཉིན་མོ། རིགས་ཞེན་གྱི་སྤུན་ཟླ་འབུམ་ཕྲག་མང་པོའི་ཚེ་སྲོག་དགྲ་ལག་ཏུ་ཤོར་ཞིང་། ཁྲག་གི་རྒྱ་མཚོ་འཁྱིལ་བའི་ཉིན་མོ། རང་ཡུལ་དགྲ་ལག་ཏུ་ཤོར་བའི་མུན་ནག་གི་ཉིན་མོ། ཕྱི་རབས་པ་རྣམས་ནི་བཙན་པོའི་སྙིང་སྟོབས་དང་དཔའ་བོ་དཔའ་མོའི་རྣམ་ཤེས་ལ་འཐམས་ཏེ། ཁོང་རྣམས་ཀྱི་རླབས་ཆེན་མཛད་རྗེས་ལ་དྲན་གསོ་དང་། ཕ་ཡུལ་དགྲ་ལག་ནས་བསུ་བའི་འཐབ་རྩོད་ཀྱི་ཉིན་མོ་ཞིག་ཆོལ་ཁ་གསུམ་གྱི་མི་བུ་རྣམས་ལག་གདང་གཅིག་ཏུ་སྒྲིལ་ནས་ཕ་ཡུལ་གྱི་ཆེད་དུ་ཡོད་ཚད་འབུལ་བའི་ཉིན་མོ་ཞིག